ད་ང་ཚོས་ཀྱི་ཁ་རས་གཅིག་གྱོན་ད་ད་ཡོ། ཁ་རས་གཅིག་གྱོན་ན་ངས་ཕན་ཐོགས་ཀྱི་རུ་མཐོང་མ་སོང་ད་ལ། དེ་ཤི་ས་ལམ་སེང་། Slowly kisses passing by. ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་ལབ་ར། འོ་བརྙན་ཐུང་དེ་ག་རེ་ཐོག་ལ་བཟོ་འོ་བསམ་སོང་ལབ་ན། ད་ང་ཚོ་ཁ་རས་ཡོ། ཁ་རས་སྐོར་ལ་དུ་ཏིས་ཅིག་ལབ་འོ་བསམ་སོང་། ད་ད་ལྟ་དམིགས་བསལ་གྱི་ད་ག་ལབ་རེད། ད་ལྟ་གི་ད་གནས་སྟངས་དེ་རྒྱ་གར་གནས་སྟངས་དེ་ག་ལབ་རེད། ད་ཡུལ་ཛ་དྲག་ཚ་བོ་ཆགས་འདུག་ཁ་རས་དེ་ག་ལབ་རེད། ད་ཁ་ཤས་གཉིས་གྱོན་ནི་ཡོད་རེད་ཡ། ཁ་ཤས་གཅིག་གྱོན་ནི་ཡོད་རེད། དཔེ་བཞག་ན་ཁ་རས་གཅིག་གྱོན་རྒྱུ་ཡོད་ན་ཡང་ཨ་ནི་ཁ་རས་གཅིག་གིས་ད་ང་ཚོའི་ཕན་ཐོགས་མི་འདུག་ཡ། དཔེ་བཞག་ན་ངས་ཁ་རས་སྟོན་དགོས་དེ་སྐོར་ཡ། ང་ཚོ་གི་ཁ་རས་གཅིག་གྱོན་རྒྱུ་ཨ་འདི་བཞིན་ཁ་རས་ཡ། ཁ་རས་གཅིག་གྱོན་རྒྱུ་ལ་ཁ་རས་གཅིག་གིས་ཕན་ཐོགས་མི། རླུང་ཡ་ཕྱི་ལོགས་སླེབས་འདུག་ཡ། ཁ་རས་གཅིག་གྱོན་ན་ད་ནི་ང་ཚོ་གི་ཡ་ཇི་ར་ཕན་ཐོགས་མི་འདུག་ཁ་རས་གཉིས་གྱོན་ན་ཡག་ག་རུ་མཐོང་སོང་ཡ། ངས་རང་ཚོ་ལ་སྟོན་དགོས། ཁ་རས་གཉིས་ག་ཅིན་གྱོན་དགོས་ཡོད་མེད་ངས་རང་ཚོ་སྟོན་དགོས་ཡ། ཁ་རས་གཉིས་ག་ཅིན་གྱོན་དགོས་བསམ་ན་ཡང་ངས་སྟོན་དགོས་ཡ། ཁྱོད་ཚོ་ལ་ཡ། ད་འདི་ཕྱིན་ས། ཁ་རས་གཅིག་གྱོན་ས། ཡང་ལ་དོ་ཡང་ལ། སྐར་མ་གཅིག་གོ། ཡོ། ཙག་ར་འདི་འདི་ཕྱིས། སྐར་མ་གཅིག་གོ། ཙག་ར་འདི་ཡ་འདི། པར་ད་ར། ད་འདི་མེ་སེ་ས་ད། དེ་འདུག་ད་ད་ང་ཚོས་ཀྱི་ཁ་རས་གཅིག་གྱོན་ད་ད་ཡ། ཁ་རས་གཅིག་གྱོན་ན་ངས་ཕན་ཐོགས་ཀྱི་རུ་མཐོང་མ་སོང་ད་ལ། འདི་ལམ་སེང་འདི་ཕུ་འདི་བྱེད་རེད་ཡ་ད་ལ། དེ་ཤི་ས། ལམ་སེང་ཤི་རེད་ཡ། གལ་སྲིད་ད་ཁ་རས་གཉིས་གྱོན་ན་ད་ཡ། ཕན་ཡག་ཐོགས་ཀྱི་རུ་ཚོར། དེ་ཁ་རས་གཉིས་གྱོན་ས་གཅིག་ཁ་རས་གཉིས། ཁ་རས་གཉིས་དོ། ད་ད། ཁ་རས་གཉིས་གྱོན་གྱི་ར། འདི་ཡག་རུ་འདུག་ཡ། འདི་ཕྱིན་འདུག་འདི་མ་ཤི་ད་ཡ། ཕྱིན་ས། དེ་གྱོན་མི་འདུག་དེ། ཡ། ག་ལ་རེད། ཁ་རས་གཅིག་གྱོན་ན་ད་ཁ་རས་གཅིག་གྱོན་ན་ཕན་ཐོགས་མི་འདུག་ཁ་རས་གཅིག་ཡ། ད་ངས་འོ་འདི་ལབ་འོ་བསམ་སོང་། ང་ཚོས་ཀྱི་ཁ་རས་གཅིག་གྱོན་ན་ཡང་ང་ཚོས་ཀྱི་ད་ཡང་ལ་འགྲོ་ཡིན་ན་ཕུ་ལམ་སེང་འདི་བྱེད་ད་བསམ་བློ་བཏང་ད། ད་ང་ཚོས་ཀྱི་སྐད་བཤད་དུས་ཙམ་པ་མི་གཞན་པ་མཉམ་དུ་སྐད་བཤད་ན་ཡང་ད་རླུང་འགྲོ་ཡོད་ར་ད། འོ་ཅིག་གཉིས་ཀྱི་ཡ། ཁ་རས་གཉིས་གྱོན་ན་གལ་ཆེན་པོ་རུ་མཐོང་སོང་། འོ་ཅིག་ཁ་རས་གཉིས་གྱོན་རོགས་བྱེད་ལབ་ཡ། འོ་འདི་གཅིག་ལབ་འོ་བསམ་སོང་། ཨ་ནི་གཅིག་གཅིག་ག་ལབ་འོ་བསམ་སོང་ན་ང་ཚོས། གནས་སྟངས་གང་བྱུང་མང་བྱུང་ཡོད་ར། ཁ་ཤས་གནས་སྟངས་ཡག་པོ་ཡོད་རེད། ཁ་ཤས་ཡག་པོ་ཡོད་མ་རེད། ད་གལ་སྲིད་ཡག་པོ་མེད་རྒྱུ་དེ་དེ་འདྲ་རུ་ཡིན་ན་ད་ཨ་ནི་ང་ཚོས་ཀྱི་ག་འདྲས་ལབ་དགོས་ལབ་ན་ད། ཁ་རས་འདི་ད་བེད་སྤྱོད་བཏང་གཡུག་ར། ང་ཚོས་ཀྱི་གཡུག་དུས་ཙམ་པ་ལ་ཡ་འདི་ཐག་པ་འདི་ཡ་ཐག་པ་འདི། འདི་ཡང་ང་ཚོས་ཀྱི་གཡུག་དུས་ཙམ་པ་འདི་མ་གཡུག་པ་བྱས་འདི་ཀོ་ར། ཀོ་ས་ནི་ཀོ་འདི་དོ། ཀོ་ནི་ངེད་ཀྱི་ཁ་ཅིག་ལབ་ན་ཡ་ཀོ་ནི་འདི་འདི་ར་ནི་བསྡམས་ཡིན་པ། ཇོ་ཡིན་བྱེད་དེ་ར་ནི་ང་ཚོ་འདི་ཀོ་ར་ད་ར། འདི་ཀོ་ས། ང་ཚོ་འདི་ཀོ་དུས་ཙམ་པ་ཨ་ནི་འདི་ཇོ་ཡིན་ཀོ་ར། ཀོ་དུས་ཙམ་པ་ཨ་ནི་འདི་ར་ནི་ཇོ་ཡིན་བྱེད་ད་ར། ཇོ་ཡིན་བྱེད་ནི་ཨ་ནི་དེ་འདྲ་ཆགས་ས་ད། ངེད་ཀྱིས་འདི་གཉིས་ཀ་འདི་ཀོ་ནི་ངས་འདི་འདྲ་བཞག་ཡིན་པ། ཨ་ངེད་ཀྱིས་འདི་བཙེམ་ཡིན་པ། འདི་ར་གཉིས་ཀ་བཙེམ་ཡིན་ཡོ། ངས་བཙེམ་བྱས་ས་ཨ་ནི་སོ་སོ་གི་ད་ཉོས་ནི་ད་ང་ཚོ་གི་ནང་ལ་ཁ་རས་འདྲ་ད་མེད་པ་འདྲ་ཡིན་ན་ད་ཡ། ཨ་ནི་འོ་ཅིག་ཁ་རས་ཡང་སོ་སོ་གི་རུ་མལ་འདྲ་ཡོད་ར། རུ་མལ་འདྲ་ཡིན་ན་རེད། ད་ང་ཚོས་ཀྱི་ད་དུག་ལོག་འདྲ་ཡིན་ན་ག་འདྲ་འདྲ་ཡིན་ན་ཡ། འོ་འདི་གི་སྟབས་ཚིགས་ཡ། ཨ་ནི་འོ་འདི་གི་ཡང་ཁ་རས་ག་འདྲ་ཅིག་ད་ཆགས་ཡིན་མིན་འོ་འདི་ངས་ཅིག་གཏོང་དགོས་ཡ། འོ་འདི་བྱས་ཙང་ཨ་ནི་དང་པོ་འདི་ནས་ལ་ངས་ག་རེ་ཡོང་ན་ང་ཚོའི་ཁ་རས་དེ་འདྲ་འདྲ་ཡིན་ན་ཡག་པོ་འདུག་དེ་འདྲ་འདྲ་ཡིན་ན་ང་ཚོས་ཀྱི་འདི་བྱེད་ཡི་མི་འདུག་ག་འདྲ་ལབ་ཡ། ཡང་ལ་འདི་ག་ཚོད་པར་ན་པར་ན་ཡང་ང་ཚོ་འདི་ཕུ་རྒྱག་དེ་ར། དབུགས་ཆེན་པོ་ཆེན་པོ་ཕུ་རྒྱག་དེ་ར། རླུང་འདི་ཡ་རླུང་འདི་ཕྱི་ལོགས་ཐོན་གྱི་མི་འདུག་ཡ། ག་ཚོད་འདི་འདི་བཀག་དང་ཡིག་རྟགས་ངས་རང་ཚོ་ལ་སྟོན་གོ། བྱས་ཙང་། བྱས་ཙང་། དེ་དང་། དུ་མི་འདུག་དུ་མི་འདུག་ད་ད་ག་ཚོད་ཕུ་གི་ནས་ཡ་འགྲོ་མི་འདུག་ཁ་རས་དེ་འདྲས་འགྲོ་ན་ད་དཔེ་ཡག་པོ་འདུག་ཡ། ཁ་རས་དེ་འདྲས་ཡག་པོ་འདུག་ཡང་ཁ་ཤས་ཡང་དེ་འདྲས་ལ་ཏིས་ཀ་ཁ་རས་ཡང་ཁ་ཤས་དེ་འདྲས་ལ་དགའ་མི་འདུག་ག་འདྲས་ལ་ཁ་ཅིག་ལ་ད་ག་ལ་ད་མི་ཁ་ཤས་ཁ་རས་དེ་འདྲས་ལ་དགའ་མི་འདུག་ང་ཡང་དེ་འདྲས་དགའ་ཡི་མེད་ཡ། དང་ཞིག་རྩེ་ནོ་ཀི་མ་འདི་ཡོད་རུ་ཤི་ཏོ། དེ་འདྲས་དགའ་ཡི་མེད་དེ། ཡིན་ནའི་དེ་འདྲས་དཔེ་ཡག་པོ་འདུག་ཡ། གང་ན་ཡ་དེ་ཚོ་ཡ། དེ་ཡུལ་ཡག་པོ་འདུག་རླུང་འདི་ཚོ་ཡ་དམིགས་བསལ་གྱི་མཐུག་པོ་བྱས་འདི་ཡག་པོ་འདུག་ཡ། འོ་འདི་གི་ཨ་ནི་འདི་རྐང་གཅིག་ད་མ་གར་ཡ། རྐང་གཅིག་ད་གར་ན་གར་རེད་ཤག་ལབ་ན་ཡ། རྐང་གཅིག་ད་བེད་སྤྱོད་མི་འདུག་ད་ཡ། ད་འདི་རེད་ཤག་ད། ཁ་རས་ག་རེ་ཡིན་ཙམ་མ་གཏོགས་ཡ་ངོ་ཙམ་སྟོན་པ་འདུག་རེད་ཤག་འདི་ཁ་རས་གཅིག་གྱོན་གྱི་ར་ངོ་ཙམ་སྟོན་པ་འདུག་རེད་ཤག་འོ་ནི་ཁ་རས་གཅིག་འདི་རྐང་གཅིག་འདི་ཨེ་འདི་རུ་གར་ན་ད་ཁ་རས་གཅིག་མ་གར་ར་གཉིས་གར། ཡང་མིན་ན་དེ་འདྲའི་གར་ན་དེ་འདྲའི་གཅིག་རང་གཅིག་གར་ན་ཡི་འགྲིག་འདུག་ཡ། འོ་འདི་བྱས་ཙང་ནང་འདི་དུས་ཙམ་པ་ལ་ད་སོ་སོ་གི་ད་ནང་ལ་ཡོད་ན་ཨ་ནི་ནང་ལ་ཁ་རས་མེད་པ་འགྲོ་ཡོད་ན་ད་ཁ་རས་ད་རྙིང་པ་ཆགས་གཡུག་གི་ར། ད་གཡུག་པ་འགྲོ་ག་རེ་ཡིན་ནའི་ད་ཡིན་ན་མེད་དུས་ཙམ་པ་སོ་སོ་གི་ད་དུག་ལོག་རྙིང་དུག་ལོག་འགྲོ་ཡིན་ན་རེད། ཨ་ནི་རུ་མལ་འགྲོ་ཡིན་ན་འོ་འདི་གི་ཁ་རས་ག་འདྲས་བཟོ་གི་ཡོད་མེད་ཡ། ངས་རང་ཚོ་ལ་སྟོན་གོ། ཨ་ནི་ད་ས། སྟབས་ཚིག་རྒྱག་ས་ད་རུ་མལ་སྟབས་ཚིག་རྒྱག་དེ་འདྲས་བྱས་ནས་ཡ། སྐར་མ་གཅིག་གོ་གཉིས་གཏོང་རུ་མལ་སྟབས་ཚིག་རྒྱག་ཡ། དེ་འདྲས་བྱས་ནས་རུ་མལ་སྟབས་ཚིག་རྒྱག་ས་སྟབས་ཚིག་རྒྱག་ས་བའི་རྗེས་ལ་ཨ་ནི་ང་ཚོ་གི་ད་ད་འདི་ག་ཅིག་ཨ་ནི་རྙིང་པ་ཞོ་ར་འོ་འདི་མ་གཡུག་པ་བྱས་འདི་ཀོ་ཀོ་འདི་ར་ནི་ཇོ་ཡིན་བྱས་འདི་ར་ནི་བཙེམ་བྱ་ད་ར་ང་བཙེམ་ཡ། བཙེམ་ནི་བཙེམ་དུས་ཙམ་པ་འདི་ནང་བླུགས་ད་ཡ། འདི་ནང་བླུགས་ས་བླུགས་དུས་ཙམ་པ་ཡང་བཙེམ་སྐྱོགས་ཅིག་ཡོད་ར། བཙེམ་སྐྱོགས་འདི་དེ་འདྲས་བྱས་འདི་མདུན་ལ་དེ་ལ་བཞག་ཡ། བཙེམ་སྐྱོགས་འདི་གཞན་པ་མཐོང་གི་ར་ཡང་ཚོ་དང་འདི་དེ་ལ་བཞག་ཨ་ནི་འདི་གཅིག་ཨ་ནི་ད་རང་ཡང་གཞན་པ་ཅིག་ཡོད་ར་འདི་དེ་ནང་བླུགས། དེ་འདྲས་བླུགས་ས་དེ་འདྲས་བླུགས་དེ། བཙེམ་སྐྱོགས་འདི་དེ་མདུན་ལ་བཞག་འདི་བྱས་ཨ་ནི་འདི་ར་ནི་སྟབས་ཚིག་རྒྱག་དེ་འདྲས་སྟབས་ཚིག་རྒྱག་དེ་འདྲས་བྱས། འདི་དེ་འདྲས་སྟབས་ཚིག་རྒྱག་དེ་ཡར་འཐེན། འདི་འདྲས་བྱས་ཡར་འཐེན། འདི་འདྲས་བྱས། གྱོན་ཏེ་གོ། ད་འདི་རུ་མལ་འདི་རེད་ད། རུ་མལ་འདི་སྟབས་ཚིག་རྒྱག་འདི་དེ་ནང་ལོགས་བླུགས་ཡ། ནང་ལོགས་བླུགས་ཡིན་པ་ཨ་ནི་འདི། འདི་ཏག་ཏག་བཀག་ས། འདི་སོར་ནས། ཚོར། ད། གལ་སྲིད་ད་འདི་རང་ཚོའི་ཊའིཊ་ཚ་བོ་དེ་ཊའིཊ་བཟོས་ཡིན་ན་ད་འདི་ནང་ལོགས་ཤོར་ར་འདི་མང་ང་ཡ་སྟབས་ཚིག་རྒྱག་ཚུར་མང་ང་འཐེན་ད་ཡ། འདི་ལུག་ལོ་ཁྱོན་ན་ལུག་ལོ་བཟོས་ན་འདི་ཚུར་འཐེན་ཡ་འདི་ཡ་འདི་ཚུར་འཐེན། དེ་འདྲས་བྱས་ཚུར་འཐེན་ད་ཡ་ཚུར་འཐེན། དེ་འདྲས། དེ་ཞེས་འཐེན་ད་ར་འདི་ཚོ་འདི་ཕྱི། ང་ཚོ་གི་དེ། དེ་འདྲའི་འགྲོ་རེད་ད་ང་ཚོ་གི་ཅི་ཡ། དེ་འདྲའི་ཆ་ད་འདི་དེ། འདི་ནི་ཚ་རེད། འོ་འདི་ལའོ་སོང་ཟེར་འདི་འགྲོ་རེད་ཡ། དེ་ངེད་ཀྱིས་ད་ཁ་ལོ་ནང་ལ་དེ་དུས་ཙམ་པ་ཡང་ཁ་ལོ་མཚམས་མཚམས་ད་ཁ་རས་ཉོ་ཡ་རེད་མ་དྲི་ལ་ཀྱི་མ་གཅིག་བྱུང་དགོས་ན་ཁ་ལོ་རུ་མལ་རུ་ལམ་སེང་དོག་ཡོག་པོ་འདི་བླུགས་ར་ཚ་ར་དེ་ལས་ཀ་འོ་འདི་བཞིན་འདི་ངེད་ཀྱིས་ད་འོ་འདི་རང་ཚོ་ལ་སྟོན་ཡིན་ཡ། འོ་འདི་ད་ད་ལྟ་རང་ཚོ་བརྙན་ཐུང་ལྟ་ཡིན་པ་འོ་འདི་རེད། ངས་ད་ལྟ་བཟོས་ཡོད་ཅིག་ཡོད་ར། བརྙན་ཐུང་འོ་འདི་རེད། ད་ངེད་ཀྱི་བསམ་པ་ལ་ག་བསམ་སོང་ད། ང་རང་ཡིན་ན་ཡང་ད་ནམ་རྒྱུན་ནས་ད་ཁ་རས་གཉིས་དྲུག་གྱོན་ཡ་དགོས་ཀྱི་མེད། ག་ལ་བར་ཏེ་བུ་སུ་དོག་པོ་ཚོར་གྱི་འདུག་ཡ། ཁ་རས་གྱོན་རྒྱུ་ར་བུ་སུ་དོག་པོ་ཅིག་གཉིས་གྱོན་ཡ་དགོས་ཀྱི་མེད་ཡ། དྲང་པོ་བཤད་ན་ད། འདི་ག་ལ་ད་ང་ཚོས་ཀྱི་ད་ལྟ་གནས་སྟངས་འདི་ལ་ད་ཁ་རས་གཉིས་ཡིན་གཅིག་མིན་གཅིག་གི་ག་ལ་གྱོན་དགོས་ཡ་གལ་ཆེན་པོ་རུ་མཐོང་གི་འདུག་ཡ། འདི་ར་འོང་བྱས་ནས་ད་ཁ་རས་གཉིས་འོང་བྱས་ནས་ཚང་མ་ཁ་རས་གཉིས་གྱོན་རོགས་བྱེད་ཡ། ཨ་ནི་ཚང་མ་ལྕགས་པོ་བྱེད། ནང་གལ་སྲིད་ཁ་རས་མེད་ན་ནང་ལ་བེད་སྤྱོད་ག་འདྲས་བཏང་དགོས་ཡོད་མེད་དང་། ཨ་ནི་གལ་སྲིད་ཁ་རས་འདི་ཁ་རས་གཉིས་ག་ཅི་ནས་གྱོན་དགོས་ཡོད་མེད་འོ་འདི་ངས་རང་ཚོར་སྟོན་ས་ད་ཕན་ཐོགས་ཡོད་ཀྱི་རེད་བསམ་གྱི་འདུག་ཁ་ཤས་ལ་ད་ཁ་ཤས་ད་ཡང་ཁ་རས་ཉིས་བརྩེགས་རྒྱག་དགོས་རེད་ཡ། གཉིས་གྱོན་དགོས་ར་ཁ་རས། དཔེ་བཞག་ན་ང་རང་འདྲ་མ་གྱོན་ནི་ཁ་ཤས་ཡོད་སྲིད་རེད། མེད་པ་རེད་ན་ཁ་རས་གཉིས་གྱོན་ན་ཁེ་ཕན་ག་རེ་ཡོད་མེད་དང་ཁ་རས་གཅིག་གྱོན་ན་ཁེ་ཕན་ག་རེ་ཡོད་དམ་མེད་འོ་འདི་རང་ཚོ་ལ་དེ་ཕན་ཐོགས་བསམ་ས། འོང་བྱས་ནས་ཨ་ནི་ངས་བརྙན་ཐུང་འདི་འོ་འདི་ལ་འོ་འདི་ཐོག་ལ་བཟོས་ཡིན། བརྙན་ཐུང་འདི་ཡ་ད་རང་མཚམས་བཞག་ཡ། ཡང་ཚང་མ་ལྕགས་པོ་བྱེད་རོགས་གྱིས། ཨ་ནི་ད་རང་ཡིན། ཨ་ནི་བའི། ཚང་མ་ལྕགས་པོ་བྱེད་རོགས་གྱིས།